ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ། ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ་ཞིག་ཡོད། ཡ་ཚང་མ་ལོ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ད་ང་ཚོ་ད་ཡར་ལངས་རོགས། ད་ཌུ་ཝེར་སི་ཀའི་ད་ཅི་ང་ཚོ་ཞོགས་ཇ་ཟ་རོགས། ད་དེ་རིང་ང་ཚོ་དེ་མར་ཊིན་ནུ་ཊི་ལ་ལ་ནི་ཉི་མ་མཐའ་མ་འགྲོ་ཆགས་ཀྱི་འདུག་རོགས། ཡ་ཡིན་ན་ཚང་མ་ལོ་དེ་རིང་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ལྟ་ཡར་ལངས་ཟེར་དེ་ཨེག་ཊིབ་འགྲོ་མི་འདུག་ད། ཡ་ཡིན་ན་ཞོགས་ཇ་ཟ་ག་འགྲོ་རོགས། སི་ཀའི་འདུག་ཅེས་ཞོགས་ཇ་ག་ཟ་ཡིན་འདུག་ལ། ད་ཟ་བ་ད་ག་རེ་བ་ཅིག་རེད་འདུག་ལྟ་བ་ཡ། འོ་དེ་ར་ཟུམ་ཕོ་ས་ལ་ད་བ། དེ་ར་ཟུམ་ཕོ་ས་དེ་ཀུན་ཆེ་སོང་། ཡ་ཡ་ནི་ད་དེ་ད་ཞོགས་ཇ་ཟ་ས་འགྲོ་ཡ་ཡིན་རོ། ཨ་ནི་སྟོན་འོ་རོ་ཨ་ན་མ་ནི་གི་སོང་། ད་ཞོགས་ཀའི་ད་ལྟ་སྔ་བོར་དོ་ཞེ་དྲག་མི་ཞེ་དྲག་ད་ཡོད་ཀྱི་མ་རོ། ཡ་ཨ་ནི་ད་ཤི་ཐ་ལེ། མུ་མཐུད་ནས་ཟེར་མི་འདུག་ཚང་མ་ལོ། ཡ་ད་དེ་ད་མར་ཊིན་ནུ་ཊི་ལ་ནང་ལོགས་སྟོང་པ་སྟོང་རྐྱང་རུ་ཞིག་རེད་ཤི་ད་ཞོགས་ཀའི་དེ། ཝའོ། ད་ང་ཚོ་དེ་ཞོགས་ཇ་ཟ་ག་འགྲོ་ཡ་ཡིན་ད་ར། དེ་ཊི་བེཊ་ཀི་ཆེན། ཊི་བེཊ་ཀི་ཆེན་དེ་གང་། ཁོ་རེད། ཤིང་ཏོག་བཙོང་ཡས་འགྲོ་གི་འདུག་གཞན་པ་ཚོང་ཁང་དུ་སྒོ་ཕྱེ་དང་ཕྱེ་བཞིན་པ་རེད། སྟོང་པ་རེད། དེ། སྒོ་ཕྱེ་དང་ཕྱེ་བཞིན་པ་འགྲོ་ཞིག་ད། ཨོ་ཞོགས་པ་བདེ་ལེགས། དེ་ད་ཚང་མ་སྒོ་ཕྱེ་དང་ཕྱེ་བ། ཡ་ད་སྟོང་པ་འགྲོ་ཞིག་རེད་ཤག་མ་རེད། ད་ལྟ་སྒོ་ཕྱེ་བཞིན་པ་རེད་ཤག་དེ། ཚོང་ཁང་ཚོ་མང་ཆེ་འགྲོ་ཤག་འོ་ད་དེ་རིང་འདི་ཨེམ་ཊི་ལ་ད་ཉི་མ་ལཱསི་ཊི་འགྲོ་ཞིག་རེད། ད་དེ་རིང་ང་ཐོན་འགྲོ་ཡིན་པ། ད་རིང་དགོང་དག་ཐོན་འགྲོ་ཡིན། ཡ་ད་དེ་རིང་ཡོ་བྱད་འགྲོ་རྒྱ་འདི་སྐོར་ར་རྒྱག་དུ་ཡོད། ད་ལྟ་དེ་ལ་ར་ཞོགས་ཇ་ཞིག་ཟ་ག་འགྲོ་བསམ་སོང་མ་རེད། ཞོགས་ཇ་ཞིག་ཟ། དེ་ལ་གང་རེད། ཝ། ཡ་ད་དེ། ལྷ་ས་ཀེ་ཧྥེ་ལ་ང་ཚོ་ཞོགས་ཇ་ཟ་ག་ལེན། ད་ང་འོ་ར་པུ་རི་དང་སྒོ་ང་དང་། སི་ཀའི་རྡོ་རྗེ་འགྲོ་གོ་ཏོག་དེ་ཤར་ལ། ད་དེ་རིང་འགྲོ་ཡ་ད་སི་ཀའི་རྡོ་རྗེ་གོ་འགྲོ། ད་ལྟ་མ་ལབ། ད་ལྟ་མ་ལབ། ཆེ་ལ་ཡང་ལོ་ཀེ་ཤན། ཁར་ཡུ་ཊུབ་པར་ག་དུས་ནས་རོ་ས་ཆ་འགྲོ་ཡ་ལ་ཡོང་མར་ད་ར་དེ་ཆེ་ལེགས་ར་འོ་དེ་སྟོན་ཡ་ད་རོ། आज का आखिरी दिन जो कि मुझे पहुंचाने जाएगा जहां तक मैं जा रहा है। अगर नहीं पहुंचाया ना तो इसको ऐसा करके देता हूँ, ऐसा करके। ད་དེ་རིང་ང་ཚོ་ལཱསི་ཊི་རེད། ད་ཞོགས་ཇ་ཟ་ལུས་ལུས་བཞིན་བསྡད་དེ་ཡོད་དེ། ཕོ་གསར་མང་པོ་ཡོད་ད་དེ། ནཱ་ཐུ་ལ་ཕོ་གསར་ཡོད་རེད། ལྡེ་ར་ལྡུན་གྱི་ཕོ་གསར་བྱས་སོ། ཨ་རུ་ན་ཅལ་ཁ་ཅིག་ང་ག་བ་ག་ཅིག་པ་འདྲ་བོ་དེ་ཚང་མ་ཀོ་མེན་ཊི་ལ་བྲིས་ད་ར། ཡ་ད་ཞོགས་ཇ་དེ། པེན་ཀེག་དང་དེ། འདོག་སོང་ང་། ཏང་ཙི་ཞོགས་ཇ་དེ་ད་དེ། ཞེ་ང་མོ་སོང་ང་། ཝ། ཀ་རག་ཀ་རག་ཟེར་ས་ཞོགས་ཇ་གཉིས་པོ་གནང་གོ། ཨ་སོང་སོ་ཞོགས་ཇ་ཟ་མ་ཞོགས། ད་ཞོགས་ཇ་ཟ་ད་ཀོ་ཕི་བཏུང་དེ། ཞོགས་ཇ་དེ་དེ། ཝ་མི་ང་གཉིས་ཞོགས་ཇ་གཅིག་པར་དོ། སི་ཀའི་རྡོ་རྗེ། སི་ཀའི་རྡོ་རྗེ་ག་ཅི་པུ་རི་རེད་ད་པུ་རི། སི་ཀའི་རྡོ་རྗེ་ནི་གང་ཞིག་ར་དམག་མི་ལ་པུ་རི་ཟ་དེ་ལ་པུ་རི་ཟ། ཡ་ད་ང་ཚོ་དེ་ད་ཞོགས་ཇ་ཟ་ཚར་ཡིན་པ། ད་འགྲོ་ཡ་ཡིན་ད། འདི་ཟ་ཁང་དེ་འདི་རེད། ལྷ་ས་ཀེ་ཧྥེ། ཡ་ད་ང་ཚོ་དེ་ཞོགས་ཇ་ཟ་ཚར་ཡིན་པ། ད་དེ་སྐོར་ར་རྒྱག་དེ་ཨེམ་ཊི་ཁྱིམ་མ་ལ། ད་ལྟ་ཞོགས་ཀས་ར་མི་ཞེ་དྲག་མི་འདུག་ཨོ་དེ་སི་ཀའི་རྡོ་རྗེ། ཊི་ཤར་ཡག་པོ་འདུག་དེ་ཊི་ཤར་དེ། ཚོང་ཁང་ཨོ་པན་བྱས་དེ་ཤི་ད་ཚང་མ། དེ་ལ་ད་ཁྱི་ག་ཅིག་རེད་ཤག་རྡོ་རྗེ་གདན་གྱི་ཁྱི་འཁྱམས་དེ་ངན་དེ་འདུག་ར། ཁྱི་བདག་མེད་ལ་རོགས་པ་བྱེད་མཁན། རེད་རེད། ཁྱི་200ལྷག་ཙམ་ཁ་ལག་རག་གོ་རེད་དངོས་གནས། འདི་ག་ཅིག་གི་མི་བདུན་ཐམ་པ་ཡོད་རེད། ཨེམ་ཊི་གི་དེ་འགྲམ་ལ་ད་ལྟ་དེ་ང་ཞོགས་ཀས་ར། ཨོ་ཏིན་ཚེ་པ་ཁྲིད་ཤན་འགྲིག་ས་རེད། ཏིན་ཚེ་པ་ལ་ཁྲིད་འགྲིག་ས་རེད། ཨ་མ་དེ་རིང་གནམ་གཤིས་ཀི་ལེར་འདུག་ད་དེ་ལེ་བ་ཞིག་ཨོ་ཐུགས་རྗེ་གནང་། ད་འདི་ཁྱེད་རང་འདི་འགྲོ་ས་ནོར་གྱི་མི་འདུག་ཁྱི་བ་ཅིག་རེད་ཤག་གནམ་གཤིས་ཀི་ལེར་ཀི་ལེར་རེད་ཤག་ད་རིང་ད་དེ་ཨ་མ་གནམ་གཤིས་ཉི་མ་ཡག་པོ་ཤར་ཤག་ མ་གཞི་ཉིན་གུང་ཚ་ཚ་འདུག་ད་ར། པན་ཇབ་བྷ་སི་ལ་སྐོར་ར་རྒྱག་འདུག་ར། འོ་འདི་ན་ཁོ་སི་ཀའི་རྡོ་རྗེ་ཁོ་ཡང་ཊི་ཀེ་ཊི་འདྲ་སྐད་ཆ་འདྲ་དྲིས་ཡ་ས་རེད། འོ་དེ་སྐད་ཆ་དྲིས་ལེན་པ། ད་དེ་ད་པན་ཇབ་བྷ་སི་འགྲོ་ཡ་ཡིན་ད་དེ། འཁྲུག་པོ་ཞེ་པོ་འདུག་ད་སྟོང་པ་སྟོང་ཉག་རེད་ཤག་ད་ཁུག་མ་ཅི་ཡང་མི་འདུག་ཟམ་པ་ག་ལ། ཟམ་པ་ག་ལ་སྟོང་པ་སྟོང་ཉག་རེད། ད་དགོང་དག་དེ་སྔ་དྲགས་འགྲོ་སྲིད་ར། དགོང་དག་དེ་གློག་མི་འདུག་འོ་ཞིག་ནི་ར་ཁུག་མ་ཉེས་པ་ཚོགས་འདུག་ཡུ་ཊུབ་པར་ཚོ་སྦྱིན་པ་དམ་གི་འདུག་ལབ་ཡོད་དོ། ཡིན་ན་དོ་ད་དེ་ད་དེ་ཞོགས་ཀས་ར། གས་ཀུ་ཤི་མི་འདུག་སྟོང་པ་སྟོང་ཉག་རེད་ཤག་ད། ཡ་འོ་ར་འདི་འདུག་ད་གནམ་གཤིས་ལྡི་ལི་ལ་ར་ཞོགས་ཀས་དེ། ཞོགས་ཀས་ལ་ད་ཉིན་གུང་ཉི་མ་ཚ་པོ་འདུག་ད་ར། ཞོགས་ཀས་དགོང་དག་བསིལ་པོ་འདུག་ད། ཨོ། ཨ་མ། སི་ཀའི་རྡོ་རྗེ་ཉི་མ་ཧོ་ཚ་པོ་འདུག་ད། ཉི་མ་ཚ་པོ་དཔེ་འདུག་གས། ཉི་མ་རུ་སོག་སོག་ཨ། འདི་ད་ད་ད། देखो भाई, सुबह सुबह का time, traffic Delhi का। བ་བ་རེད། གནམ་གཤིས་ག་འདྲ་ད། ཡ་ད་ད་རིང་ལ་སི་ཊི་རེད་རོ་ཆེ་ནས་ད་ལྟ་པན་ཇབ་བྷ་སི་ལ་ར། ཅ་ལག་རོ་ཞིག་ཉོ་ག་འགྲོ་གོ་བསམ་སི་ར། ལ་སི་ཊི་རོ་ཞིག་ད་ལྟ་སྟོང་པ་སྟོང་པ་རེད་ཟེར་ད། སེ། དང་པོ་འདི་པུ་ར་སན་ཌེ་མར་ཀེཊ་གི་བི་ཟི་རེད་ཞོའི་མི་མང་པོ་ད། ད་རིང་ད་སྟོང་པ་རེད་ཟེར་ར་སི་ཀའི་རྡོ་རྗེ། སྟོང་པ་སྟོང་ཉག་རེད། སྟོང་པ་སྟོང་ཉག་གནམ་གཤིས་ག་འདྲ་འདུག་ལ་ད། གནམ་གཤིས་རེད་ཚ་བ། ཨ་མ། མིག་དང་དུ་ལ་མ་དུ་རེད་ཟེར། མིག་སེ་ཁི་ལེན་ཏག་པ་ཡིན། ཨོ། མིག་ཤེལ་རྒྱག་ཡ་ཞིག་བ་ཉི་མ་འོད་ཚོ་རོ་རོ་རོ། ད་ལྟ་ད་པན་ཇབ་བྷ་སི་སྟོང་པ་རེད། གཟབ་གཟབ་བྱུག་འདུག་འདི་སྐས་འཛེག་འདི་འདྲི་ཐག་བྱུག་འདུག་ང་ད་ནི་དལ་པོ་རེད། འདི་སྐས་འཛེག་ཞིག་ཏོ། འདི་འདྲི་ཐག་བྱུག་འདུག་ཟུར་ལ་ཡོད་ཡག་པོ་ཞིག་མིག་ལྟ་མ་ཤེས་ར། འདྲི་ཐག་བྱུག་འདུག་ད་ད་རྒྱུན་རིང་པོ་ཆེ་ལ་ལྡི་ལི་ཡ་ཅིག་གནམ་གཤིས་ད་ད་ཀི་ལེར་འགྲོ་འདི་རེད། གནམ་གཤིས་ག་འདྲ་གཙང་མ། སྤྲིན་པ་ཏེས་ཏེས་ཏེ་གནམ་སྔོན་པོ་རུ་མཐོང་གི་འདུག་རྒྱུན་རིང་པོ་ཆེ་ལ་ལྡི་ལི་གནམ་གཤིས་འདྲ་རུ་མཐོང་སོང་ང་དེ། གཞན་པ་སྨུག་པ་རུ་ཡོད་རྒྱུ་ཅན་ཅན་རེད་ཟེར། ད་ལྟ་ཞོགས་ཀས་མོ་ཊ་ཞེ་དྲག་མི་འདུག་ར། པན་ཇབ་བྷ་སི་ལ་འགྲོ་བསྡད་ཡོད་ར། ད་ལྟ་ད་ཞོགས་ཀས་མང་ཆེ་སྒོ་ཕྱེ་མི་འདུག་སྟེ། སྒོ་ཕྱེ་དང་ཕྱེ་བཞིན་པ་འགྲོ་ཞིག་རེད་ཤག་ར། གཙང་མ་འགྲོ་བཟོས་ཏེ་ཤི་སྟེ། ད་དེ། ཚང་མ་སྒོ་ཕྱེ་དང་ཕྱེ་བཞིན་པ་འགྲོ་ཞིག་རེད་ཤག་ར། ད་ལྟ་ད་རྒྱལ་སྒོ་ཤི་ནས་ང་སི་མི་འདུག་གཉིས་པ་ཉོ་ས་དེ། ཝའོ་ར་མེན་ག་ཅི། སི་པའི་སི་ར་མེན་ཉོ་ཡ་ཚོ། ཆུ་ཉོ་དགོས་ཡ་འོ་དེ། དོང་སྣུམ་ཞིག་ལྟ་ག་ལེན་པ། དེ་ལ་དོང་སྣུམ་ཞིག་ལྟ་དགོས་ར་ཆུ་གི་ལ། ད་དང་བ་ཙམ་ན་པར་ཡོད་སྐར་མ་གཅིག་ཁོ། ཨ་མ་ཤུ་ར། ད་པན་ཇབ་བྷ་སི་སྟོང་པ་སྟོང་རྐྱང་རེད་ཤག་སི་ཀའི་རྡོ་རྗེ་གཅིག་སྡོད་མི་རུ། མི་འདུག་སྟོང་པ་སྟོང་རྐྱང་རེད་ཤག་खाली है भाई बिल्कुल। སྟོང་པ་སྟོང་རྐྱང་རེད་ཤག་ཨ་དེ་བོད་ཟས་ཡོད་རྒྱུ་དེ། ཨ་མ། ལེ་ཊེསི་ཊི། इधर का भी काम करना पड़ेगा। བོད་ཟས་ཡོད་རྒྱུ་དེ། གསར་པ་འགྲོ་བོད་ཟས་ཡོད་རྒྱུ་ཌི་ཛའིན་ཡག་པོ་འདུག་འདུག་ད། འདི་ཨ་མ་ཇུས་འཐུང་ས་སྒོ་ཕྱེ་རྒྱུ་རེད་ད་ལྟ། ཨ་འོ་ཤུ། འདི་ཡང་སྒོ་ཕྱེ་རྒྱུ་རེད་ད་ལྟ། རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་ག་རེ་ཟེར། རྒྱ་གར་ཡང་། དེ་ལ་ཇུས་ཅིག་བཏུང་དགོས་བསམ་སོང་ད་བྱུང་མ་སོང་། ཡག་པོ་སྙིང་རྗེ་དེ། བཀྲ་ཤིས་བདེ་ལེགས་ཡག་པོ་ཞིག་བཀའ་གོང་ཤོག་སྐུ་པར་ཅིག་ག་རེ་དེ། आपका शुभ नाम? मेरा गगन। हाँ? गगन बत्रा। गगन बत्रा। अभी खोल रहे हैं? ད་ལྟ་ཁོ་སྒོ་ཕྱེ་དེ་ཤི་ར། དེ་ལ་ཤེག་བཏུང་ས་ཡག་པོ་རེད། དེ་པན་ཇབ་བྷ་སི་ལ་རེད་ཤི་ར། ང་དུས་ནས་དེ་ལ་ཤེག་བཏུང་གི་ཡོད་དེ་ར། ད་ལྟ་ཁོ་སྒོ་ཕྱེ་རྒྱུ་རེད་ཤག་ད་སྟོང་པ་སྟོང་པ་རོ་རེད་ཤག་ད་དེ་ཕྱུ་པ་བཙེམ་ས་རོ་འདི་ཏེས་ཏེས་སྒོ་ཕྱེ་དེ་ཤི་ར། ང་ཡང་སྒོ་ཆེན་སྐད་ཆ་དྲི་དགོས། སྒོ་ཆེན་སྐད་ཆ་དྲི་དགོས་ར། སྒོ་ཆེན་སྐད་ཆ་དྲི་དགོས། हाँ, सेवक। क्या ले रहा है भाई? སྒོ་ཆེན་སྒོ་ཆེན། ले लो मीटर। ཡག་པོ་འདུག་འདི་ཡང་བུ་མོ་ཆུ་བ་སོང་ཡག་པོ་འདུག་དོ། ཨོ་རེད། འོ་འདི་ཡང་སི་ཚོགས་འདུག་གློག་པ་གང་འདི་ག་ནས་ཡོད་ཡག་པོ་ཟེར་ད། རྩ་གློག་གང་འདི་ག་ན་ག་རེ། ད་ཁྱེད་རང་ད་འོ་འདི་ཡང་ཀ་ལར་སྙིང་རྗེ་མོ་འདུག་ད། बढ़िया है कलर। འདི་ཡང་ཡིན་མདོག་གོ། ང་འདི་རེད་གློག་པ་རྩ་གློག་གང་ག་རེ། थोड़ा इससे भी डार्क कलर नहीं है? फिर ये कलर आएगा डार्क। हाँ, དེ་དེ་དེ་ག་ན། འདི་ད་མི་འདི་ཡ་འདི་ད་ག་རེ། ཝེ། ད་འདི་ག་ཚང་མ་གློག་པ་གང་ག་རེ་མ་ཡིན་སྐོར་མར་བྱ་ཡ། ད་འདི་ཚོ་བུ་མོ་ཆུ་བ་དེ་འདྲ་ཡོད་སྙིང་རྗེ་མོ་དེ་ཚོ། འདི་སྙིང་རྗེ་མོ་དོ། འདི་ག་ནས་ཡིན་མདོག་གོ་འདུག་གི། སི་ཚོགས་འདུག་གི་སི་ཊེན་ཌར་ཚོགས། དེ། འདི་ཡག་པོ་འདུག་ད་ཡང་འདི་དེ་བུ་མོ་ཆུ་བ་ཚིམ་ན་འོས་འདུག་ད། ག་འདྲ། མི་ཡག་ད། ཨོ་འགྲིག་ཤག་འགྲིག་ཤག་ད་དེ་ཚེ་པ་ཡོང་ནས་ཁོ་ར། རྒྱབ། ཚེ་པ་ཚ་བ་ཅིག་ཚེ་མེད་རེད་ད་ཡ། རྒྱབ་ལོགས་སུ་འགྲིག་དེ། རྒྱབ་ལོགས་དེ་སྐག་འདུག་གཅིག་དེ། ཝེ། རྒྱབ་ལོགས་སུ་གཅིག་བྱེད་དང་། འགྲིག་དེ། ཡིན་མདོག་གོ་འདུག་ཝེ། भाई ले लो, ले लो, मैडम एक के बाद एक दिखाते जा रहे हैं, आप पसंद ही नहीं कर रहे। नहीं है वो। ད་འདི་དཀར་གོ་མཚམས་སུ་ཨའི་ཕོན་གྱི་རྒྱབ་ལོགས་ལ་ར། འདི་མ་དཀར་ན་ཡང་། སེབ་ཊི་ཚ་བོ་འདུག་འདི་ཡང་། ད་གཙང་མ་བཟོས་སི་ཀའི་རྡོ་རྗེ་ཁ་གཙང་མ་བཟོས། གཙང་མ་བཟོས་ཏེ། རེད་དེ་གཙང་མ་བཟོས། ང་ནི་དེ་ཀེམ་ར་ཀེབ་ག་རེ་ཨ་ད་ཁྱོད་ཉོས་ཅི་ཡོད། འདི་ག་རེ་འབད་འོ་འདི་ག་རེ་སྐད་ཆུ་འདུག་ད། བརྟན་པོ་ར་ཡང་འདི་དེ། དེ་ན། རེད་ཡག་པོ། དེ་དེ་བི་ཌི་ཡོ་གཙང་མ་མཐོང་དེ། འགྲིག་ཤག་ཌི་སི་ཊརབ་མི་འདུག་བི་ཌི་ཡོ་ལ། ཌི་སི་ཊརབ་མི་འདུག་ལྟ་ཡང་འདུག་ལྟ་དེ། དེ་འདྲ་བ་དང་ང་བི་ཌི་ཡོ་བླུག་འདུག་ཨ་ནི་ད་རང་ད་བླུག་གོ་རེད་ནི། ཨ་ལེ་ཌི་སི་ཊརབ་མི་འདུག་གཙང་མ་གཙང་མ་མཐོང་། འོ་གཙང་མ་གཙང་མ་མཐོང་། ད་རང་ཨ་ནི་ཕོན་ ཉི་ཁ་དྲན་ལ་གོ་འདི་ག་རེ་བ་ཅི་ན་ཡང་གཙང་མ་མཐོང་མ་རེད་བསམ། མ་རེད་མ་རེད། ང་དེ་ཕོན་ནས་ཟེར་གི་ཡོད། ཡ་ད་དེ་ལ་ཡོད་འདི་ག་རེ་ཡིན་པ་དེ། སེབ་ཊི་དེ་ག་རེ་ཡིན་ད་འདི་ག་རེ་ཡིན་རོ་ཀེམ་ར་སེབ་ཊི་ཤི་ཏོ། འདི་ཚོང་བ་འདི་འདྲའི་འགྲོ་ཤི། ཡ་ཨ་ནི་ད་དེ་ད་ལྟ་མེང་གོ་ཤེག་ཞིག་བཙོང་ར་དེ་དེ་ཡོག་པན་ཇ་བ་སི་དེ་ལ་ཅ་ལག་ཁ་ཤས་ཤིག་ཉོས་ཡོད། ཆུ་བི་ལ་སྣུམ་དང་དེ་ཚོ་ཉོས་ཡོད་རོ། འོ་དེ་ཅ་ལག་ཁ་ཤས་ཤིག་ཉོས་རྔན་པ་འགྲོ་ད་ར། འོ་ཞིག་ནི་ད་ལྟ་དེ་དེ་ཡོད་ད་ད་ལྟ་མེང་གོ་ཤེག་ཞིག་བཙོང་དེ་ཡོད། ཡ་ཡ་ནི། ཚང་མ་བདེ་བོ་ཡིན་ཤག་རེད། ཨ་ནི་ང་དཔེ་བདེ་བོ་ཡིན་རོ། ད་དེ་རིང་ལགས་སོ་ཡ། དེ་རིང་དགོང་དག་ཐུན་འགྲོ་ཡིན་པ་རོ། ཡ་ཡ་ནི་ཚང་མ་ལོ། ད་སྟོན་གི་སྟོན་ཤི་འོ། དངོས་གནས་འོར་ཆུ་ཞིག་ཉོས། ཆུ་ཞིག་བཏུང་འདོད་ཨ་མ། ད་དངོས་གནས་དོན་འགོ་བཙུགས་འདུག་ཨ་མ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 ་ད་དེ། ཉི་མ་འོད་ཚ་བོ། ཉི་མ་འོད་ཚ་བོ་ཨ་མ། ད་འོ་རེ་ཆུ་འོ་དེ་ཆུ་མེད་ན་ཚ་ཤག་ད་ཉིན་གུང་དུས་ཉིན་གུང་དེ་སྐོར་ར་རྒྱག་ན་ད་ཆུ་དགོས་དུས་ད་ལག་པར་ཆུ་མེད་ན་ད་རེད་ཚར་ད། ཨོ། ད་ཞོགས་ཀའི་དགོང་དག་དེ་གནམ་གཤིས་ཚིའུ་དོ་ར། ཨ་མ་ཡོད་ཐོག་ད་ནང་དུ་དེ་ཅ་ལག་ཉོ་ད་ལོག་འགྲོ་ཡོད་དེ། ཏང་དུ་དེ་ཨེམ་ཊི་ཧི་མ་ལེ་སི་ར། ཨོ་དེ་དེང་སང་ཚོང་ཁང་གསར་པ་དེ་མང་པོ་འདུག་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 2 hours later. ཨ་མ་ཤ་སྐམ་ཚ་པོ། འདི་ཤ་སྐམ་ཁ་ཚ་པོ་དེ་རེད་ཤི་ཏེ། ད་འདི་ཉོ་ཡ་འདི་ར། इसका 350 है। ये तीन देना। ये तीन दे दो। འདི་གསུམ་ཉོ་དགོས་ར། ཆུ་གི་ལ་རྔན་པ་ག་རེ་ཉོ་དགོས་ར། ཆུ་གི་དང་ཆོ་ཌ་དང་ཁོ་ཚོ་ལ་རྔན་པ། གཅིག་འདི་ཉོ་དགོས་ར། འདི་ཉོ་དགོས། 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 ཡ་ད་དེ་ཅ་ལག་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ་ར། ད་དགོང་དག་ཐོན་འགྲོ་ར་འུ་ཐུག་ཨོ། ཆུ་བི་ལ་རྔན་པ་རུ་དང་ཆུ་ད་ར་བོ་རུ་རྔན་པ་ཉོས་ཡིན་པ་ར། སྟོང་པ་སྟོང་པ་རུ་ཞིག་ཟ་ན། ཡ་ད་དེ། ཅ་ལག་ཅིག་ཉོས་ཡོད་པ་ར། ད་ཅ་ལག་པེག་བྱེད་ར་ནི་ད་དེ་རིང་ཐོན་ཡོད་ར། ཨོ་ཚ་བ་ཡོད་དུ་ད་ཕྱི་ལོགས་ལ་མ་ཧ་གོ་རེད། ནམ་རྒྱུན་ཉིན་གུང་འགྲོ་གོ་མ་ར་ད་དེ་རིང་ཅ་ལག་རོ་ཉོ་གོ་འགྲོ་ཡིན་པ། ཡ་ཡ་ནས་ཚང་མ། ཅ་ལག་དེ་ག་རེ་ག་རེ་ཉོས་པ་ར་ཆུ་ཁྱི་ལ་རྔན་པ་དང་ད་དེ་མང་པོ་ཉོས་ར། ཨ་མི་ཤ་ཚིག་གི་ཉོས་པས། ཤ་ཚིག་གི་ཉོས། से काम करता हूँ, गलत नहीं बोलता हूँ। करता ही नहीं मालिक, करता ही नहीं, बिल्कुल भी नहीं करता हूँ। नहीं आएगा मालिक। नहीं। ཊི་ཤར་ཉོས་པ་དེ་ཁོ་ལས་ཡག་པོ་འདུག་ད་དེ། ལོ་ཀེ་ཤན་དེ། པན་ཇབ་ཧོ་སི་པི་ཊལ་मैं कर ही नहीं सकता हूँ, मेरा रूल ही नहीं है। मैं घर से निकलता हूँ ना बस। ཨོ་ཝིན་ཌོ་གོ་ས། सबका साथ एक जैसा। ཊི་ཤར་གསུམ་ཞིག་ཉོས་པ་དེ། भगवान कसम बोल रहा हूँ, झूठ नहीं बोलता हूँ। One price for all. Wow. नहीं, मैं आपसे ཊི་ཤར་ཀ་ལེག་ཤན་ག་འདྲ་ད། ཉོ་ག་འདྲ་གཏམ། जी मेरा मालिक, मेरा मालिक। हाँ। ठीक है। एक मेरी तरफ से 500 हो गया मालिक। मनी रिटर्न का गारंटी देता हूँ जी, देता हूँ। कुछ भी ना पसंद आया, सारे पैसे वापस। हाँ जी मालिक, ལགས་ལགས་སོ། མིང་ག་རེ། ང་མིང་ལགས་ལགས་སོ། བོད་པ་ཚང་མ་བཀྲ་ཤིས་བདེ་ལེགས་ཡིན། མིང་འདི་རེད་ཤག་ང་རང་མིང་མི་བརྟན་པོ་ཡིན། ཨ་ཕ་མིང་བླ་མ་དཀོན་མཆོག་རེད། ཨོ། ཚའོ་ས་ད། ང་འདི་ངས་ཡུ་ཊུབ་ནང་མཐོང་སོང་ཐེངས་མ་གཅིག་ར་བ་ཆེན་དེ་ད་རིང་དེ་པན་ཇབ་བ་སི་ཊི་འགྲམ་ལ་ར། ཁོ་དེ་ཅ་ལག་དོ་ཅ་ལག་དཔེ་ཡག་པོ་འདུག་ད། ཏག་ཏག་འགྲོ་ར། དེ་ནང་དེ་ང་བདམས་ཡིན་པ། ཁོ་ཚོ་ད་འདྲ་མི་འདྲ་ཡོད་ང་ལ་བོད་པ་དགོས་ཡ་ཅ་ལག་གཙང་མ་བཞག་ཡིན། ཨོ་དཔེ་གཙང་མ་ནས་དོ་ཁོ་ག་ཅེ། གལ་སྲིད་ཅ་ལག་སྣང་བ་མ་འགྲོ་ན་ག་དུས་ཅན་བྱེད་བྱེད། ཨོ་རེད་རེད། འདི། ལོ་ཀེ་ཤན་འདི་རེད་དེ། ལོ་ཀེ་ཤན་འདི་འགྲམ་ལ་འདུག་དེ། དེ། ICIC ATM དོ། ATM གི་འགྲམ་གོ་ར་དེ། ཅ་ལག་ཡག་པོ། अच्छा अच्छा, वो वाला। མི་བླ་མ་དཀོན་མཆོག་ཡིན་པ་སྟ། ཡ་ད་པན་ཇབ་བ་སི་ཊི་ལ་ཅ་ལག་ཅིག་ཉོས་ཡོད་པ། ཊི་ཤར་ཊི་ཉོས་ཡོད་པ། ཊི་ཤར་ཊི་ཡོ། 250 རེད་ཤག་སོ་སོས་བདམས་ཤེས་ན་ཡག་པོ་འདུག་ད་ར། ཁོ་མིང་ལ་ར་མི་བླ་མ་དཀོན་མཆོག་ཡིན་ས་ར། པཱ་ལགས་མིང་ཁོ་མིང་ལ་མི་བརྟན་པོ་ཡིན་ས་ར། པཱ་ལགས་མིང་ལ་འདི་རེད་ཤག་བླ་མ་དཀོན་མཆོག་སྙིང་ཡུ་ཊུབ་ནང་མཐོང་གོ་ད། ཁོ་ད་ལྟ་ཁོ་ཅ་ལག་བཙོང་བསྡད་ཤག་ར། ཁོ་དེ་ལ་ཅ་ལག་རུ་བཙོང་བསྡད་ཤག་ར། ཨ་ནི་འོ་དེ་ཉོས་ཡོད་པ། ཁོང་ཊི་ཤར་ཊི་ཡག་པོ་འདུག་ད་ཐོན་ཡ་པ་དེ་ཆེ་ལ་ཐོན་འགྲོ་ཡིན་ད་ར། དེ་ཆུ་ཚོད་7 པ་ས་ར་དེ་རེད། ད་ནི་ངས་སུ་ལ་ཅ་ལག་དེ་ཚོ་ཉོས་ར་རུམ་ན་བསྡད་དེ་པ་ཏོན་ད་དེ་ཆུ་ཁོ་ར་རྒྱག་ལེ་ར། ཡ་ཡ། ཨ་ནི་ད་རིང་བརྙན་ཐུང་ཚང་མ་སྤྲོ་པོ་བྱུང་བའི་རེ་བ་ཡོད་ར། གང་ཐུབ་ཐུབ་ཞིག་རྒྱག་ཡིན་ད་ར། གནམ་གཤིས་ཚ་བ་ཐོག་ད་དེ་སུ་ཡང་མང་པོ་ཞིག་རྒྱག་ཐུབ་མ་སོང་། མ་ད་ཅ་ལག་ཡོད་ཆགས་སྟབས། ཅ་ལག་མེད་མེད་ལ་ནི་ར་ད་དུང་ཆུ། འདྲ་མི་འདྲ་ཆགས་ཏེ་ཤ་སྐམ་པོ་རེད་དང་དེ། གཡག་ར་དང་འདྲ་མི་འདྲ། ཅ་ལག་དག་ད་ཆགས་སོང་ད། ཡ་ད་འགྲོ་ཡ་རེད་ད་དེ། ད་བཱས། ཝའོ། ད་དེ་ད་ད་དེ་ད་གྲ་སྒྲིག་བྱེད་ཚར་བ་ད་བཱས་དེ། རྒྱག་ཚར་ཤག་ར་ད་བཱས་ནང་ཐོན་འགྲོ་ཡིན། ཨོ། ད་དེ་བཱས་ནང་། ཡ་ཡ་ད་ནི། ཨོ་རྫིང་བཱས་དེ་ད་རྫིང་བཱས། ལགས་སོ། ད་ཡོད་ར། ཕོ་གསར་སྡིག་པོ་དེ་ཕོ་གསར་ཧ་གོ་ནས་ཀོ་མེན་ཊི་དང་བྲིས་རོགས་བྱེད་རོགས། བཱས་དེ་དང་ང་ཚོ་བཱས་དེ་དེ། ཨོ། ཡ་ཨ་ནི་ད་དེ་བཱས་ནང་ལ་ཅ་ལག་ཚང་མ་བླུགས་ཚར་ཡིན་པ། ཡ་ཡ་ཨ་ནི་ད་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན་རོགས། ད་ས་ཆ་གཅིག་ལ་ཐོན་འགྲོ་ཡ། ཨ་ནི་སང་ཉིན་བླུགས་རོགས་བརྙན་ཐུང་། ཡ་ཨ་ནི་ཚང་མ་ལོ་ད་རིང་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་དགའ་རྟགས་སྤྲད་དྲན་པ་མ་བརྗེད་བྱས། གང་མང་མང་ཁྱབ་སྤེལ་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། བཱའི་བཱའི་ཚང་མ། ག་ལེར་བཱས་ག་འདྲ་འདུག་བཱས་གསར་པ་གསར་རྐྱང་འདུག་ཨ་མ་བཱས་ག་འདྲ་ད་གནམ་གྲུ་གཅིག་པུ་གཅིག་རྐྱང་རེད་འདུག་བཏང་འགྲོ་ངས། ཡ་ད་ ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.